འཛམ་གླིང་གང་སར་བཞུགས་པའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་བདུན་ཕྲག་གཉིས་ཁྱེད་རང་ཚོ་ལ་དྲ་སྒམ་བརྒྱུད་ནས་བཀའ་མོལ་ཞུ་ཡ་མ་བྱུང་ཙང་། ཡང་ཅིག་གོམས་གཤིས་འདི་བརླག་བྱས་ཏོག་ཙམ་ཅིག་མ་བདེ་བ་བཟོ་འདྲ་པོ་ཅིག་ཡོང་གི་འདུག་ད་འདི་འདྲ་ཡིན་ནའི་ལས་ད་ཁྱེད་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ད་ང་རང་ཚོ་བོད་མིའི་མི་འབོར་འདི་ཆུང་དྲགས་པའི་ཨ་ནི་དཀའ་ངལ་ཏོག་ཙམ་ཅིག་ཡོད་པ་དེ་ཚང་མས་མཁྱེན་མཁྱེན་པ་རེད་པ། ད་མི་འབོར་ཆེན་པོ་ད་བཟོ་བ་ལ། བཟའ་ཚང་གཅིག་གི་ཕྲུ་གུའི་མདུན་ལམ་ལ་བསམ་བློ་བཏང་བྱས་མདུན་ལམ་བཟོ་ཐུབ་ཀྱི་ཡོད་པའི་ཚོད་ལ་ཡང་ཕྲུ་གུ་གཉིས་གསུམ་འདི་འདྲའི་བཟོ་གནང་མཁན་འདི་འདྲའི་ཡོད་རེད། ཡང་འཚོ་བའི་རྟེན་གཞི་ཡག་པོ་ཞེ་དྲག་མེད་པ་ཚོས། དེ་ནས་ཕྲུ་གུ་མང་པོ་ཞེ་དྲག་བཟོས་པ་ཡིན་ན། ཡང་མ་འོངས་པ་ལ་ཕྲུ་གུ་ལ་དཀའ་ངལ་འཕྲད་ཀྱི་རེད་ཅེས་བྱས། སྐྱེ་སྒོ་བཀག་མཁན་འདི་འདྲའི་ཡང་འདི་འདྲའི་ཡོད་རེད། ད་མི་འབོར་ཆུང་དྲགས་པའི་སྐྱོན་ཡོད་རེད། ད་ང་རང་ཚོ་འདི་མི་འབོར་མང་དུ་གཏང་དགོས་རེད་ཟེར་ནས་ཁྱེད་རང་ཚོས་གསུངས་པ་ཡིན་ནའི། ཕ་གིའི་མི་ཚང་དེ་ལ་ཁོ་རང་ཚོ་ཕྲུ་གུའི་མདུན་ལམ་བསམ་བློ་གཏང་དགོས་ཀྱི་ཡོད་རེད། འཚོ་བའི་རྟེན་གཞི་བརྟན་པོ་ཞེ་དྲག་རང་མེད་པ་ཡིན་ན། དཔེར་ན་ད་ལམ་ཁ་གི་ཟུར་ལ་དགུན་ཚོང་རྒྱབ་མཁན་བཟོ་འདྲ་པོ། དེ་ལམ་ཁ་གི་ཟུར་ལ་མོག་མོག་དེ་འདྲ་བཙོང་མཁན་བཟོ་འདྲ་པོ་དེ་འདྲ་ཡིན་ན། ཨ་ནི་འཚོ་བའི་རྟེན་གཞི་དེ་ཡག་པོ་ཞེ་དྲག་མེད་པ་སོང་ཙང་། ཨ་ནི་ཁོ་རང་ཚོ་ཕྲུ་གུ་མང་པོ་སྐྱེ་གནང་གི་ཡོད་མ་རེད། ད་སྔོན་མ་སྔོན་མ་ཡིན་ན་ད་བོད་ལ་ད་དེ་འདྲའི་ཕྲུ་གུ་སྐྱེ་སྒོ་བཀག་ཡག་གི་ཐབས་ཤེས་གཞན་དག་མེད་ཙང་། ཁྱོ་ག་གཅིག་དང་སྐྱེ་དམན་གཅིག་ལ་ཕྲུ་གུ་10་12་ཕལ་ཆེ་བ་ལ་ཕྲུ་གུ་10་སྐྱེས་སོང་། ཕྲུ་གུ་12་སྐྱེས་སོང་གསུང་མཁན་མང་ཐག་ཆོད་ཡོད་རེད། ད་དེང་སང་དེ་འདྲའི་མི་ལ་ལབ་ག་འགྲོ་དུས་ཙམ་པ་ཁོང་ཚོ་ཡིད་ཆེས་བྱེད་ཡ་ཡང་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ད་གནས་ཚུལ་རྦད་དེ་འགྱུར་ཚར་བ་རེད་པ། གནས་ཚུལ་རྦད་དེ་འགྱུར་ཚར་བ་རེད། སྔོན་མ་ཡིན་ན་ཕྲུ་གུ་10་12་སྐྱེས་པ་ཡིན་ན་ཧ་ལས་ཡག་གི་སྐད་ཆ་མ་རེད། ད་དེང་སང་ཕྲུ་གུ་གསུམ་སྐྱེས་པ་ཡིན་ན་ཡང་མི་ཚོ་ཧ་ལས་ལས་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ད་འཛམ་བུ་གླིང་གི་ག་རེ་ཞུ་དགོས་རེད། བསམ་བློ་བཏང་སྟངས་ལ་འགྱུར་བ་ཆེན་པོ་ཅིག་ང་ཚོ་ད་ལྟ་བཙན་བྱོལ་བ་གཅིག་པོ་ལ་མ་ཡིན་པ། རང་བཙན་ཡོད་མཁན་མི་ཚོས་ཡང་དེང་སང་མང་ཆེ་བ་ཆང་ས་རྒྱག་གི་མི་འདུག་གལ་སྲིད་ཆང་ས་བརྒྱབ་པ་ཡིན་ན་ཡང་ཕྲུ་གུ་མ་དགོས་ཟེར་མཁན་འདི་འདྲས་མང་པོ་ཞེ་དྲག་འདུག་ད་ད་ལྟ་དཀའ་ངལ་འདི་ཉི་ཧོང་ལ་ཡང་ཡོད་རེད། ཉི་ཧོང་ཟེར་ན་ཇ་པན། ཉི་ཧོང་ལ་ཡང་ད་མི་འབོར་ཆུང་དུ་ཕྱིན་པའི་རྐྱེན་གྱིས་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། ད་ཕྲུ་གུ་གསར་པ་སྐྱེ་གི་ཡོད་མ་རེད། རྒན་གོག་ཚེ་རིང་དུ་ཕྱིན། ད་དེང་སང་སྨན་དང་ཁ་ལག་དང་ཚང་མ་ཡག་ཐག་ཆོད་ཡོད་པ་ལ་བརྟེན་ནས་མི་ཚོ་ལོ་90། 95། 100་བསྡད་མཁན་འདི་འདྲས་མང་དུ་ཕྱིན། ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་མི་འདི་ཉུང་དུ་ཕྱིན། དེ་འདྲ་བྱས་བྱས་ཉི་ཧོང་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ལ་ཨ་ནི་ཕྲུ་གུ་གསོ་སྐྱོང་བྱེད་ཡག་དཀའ་ལས་ཁག་པོ་ཡོད་པ་ལ་བརྟེན་ནས། དེ་མ་ཟད་འཚོ་བ་སྐྱེལ་ཡག་དཀའ་ལས་ཁག་པོ་ཡོད་པ་ལ་བརྟེན་ནས། ད་དེང་སང་མི་ཚོ་ལས་ཀ་བྱེད་ཀྱི་ཡོད་མ་རེད། ཕྲུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། Let it rot, let it rot ཟེར་གྱི་ཡོད་རེད། ད་ག་རེ་བྱེད་ནས་བྱེད། ང་ནི་ཁ་ས་རེ་བ་ཞེ་དྲག་མེད། ཟེར་ནས་ ལས་ཀ་བྱེད་ཀྱི་མེད་ཟེར་མཁན་འདི་འདྲའི་མི་འདི་མང་དུ་འགྲོ་གི་ཡོད་རེད་ས། Let it rot. Lay off ཟེར་ནས་ཡང་ཁ་ཤས་ཀྱི་མིང་ལེ་ཨོཕ་ཟེར་ནས་བཏགས་ནས་ད་ལས་ཀ་བྱེད་ཀྱི་ཡོད་མ་རེད་ས། ལས་ཀ་ག་ཚོད་བྱས་ནས་ཡོང་འབབ་ཞེ་དྲག་མེད་པ་བྱས། ཨ་ནི་ཅིག་ག་རེ་ཞུ་དགོས་རེད། རེ་བ་ཟེར་ཞེ་དྲག་མེད་པ་ལ་བརྟེན་ནས་མི་མང་པོ་ལས་ཀ་ཡང་བྱེད་ཀྱི་མེད། ཆང་ས་ཡང་རྒྱབ་ཀྱི་མེད་བྱས་བྱས། ཨ་ནི་རྒྱ་ནག་ལ་ཡང་མི་འབོར་ཆུང་དུ་ཆུང་དུ་ཕྱིན་ནས་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ས། ད་མི་འབོར་ཆུང་དུ་ཕྱིན་ཟེར་ན། ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་མི་དེ་ཉུང་དུ་ཕྱིན། ཨ་ནི་ཅིག་ལས་ཀ་བྱེད་མ་ཐུབ་མཁན་མི་དེ་མང་དུ་ག་འདྲ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་དེང་སང་སྨན་དང་དེ་ཚོ་ཡག་པོ་ཡག་པོ་ཡོད་པ་ལ་བརྟེན་ནས་ཁོ་ཚོ་ཚེ་རིང་དུ་ཕྱིན། ཨ་ནི་ལས་ཀ་བྱེད་ཐུབ་མཁན་གསར་པ་ད་སྤུ་གུ་སྐྱེ་དགོས་ཀྱི་ཡོད་རེད་པ། དེ་འདྲས་མ་སྐྱེས་པ་བྱས་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་ས། ད་ད་ག་ནང་བཞིན་ང་ཚོ་བཙན་བྱོལ་བ་ལ་དཀའ་ངལ་འདི་ཡོད་ཡོད་པ་རེད་པ། དེ་འདྲས་ཡོད་རེད། ད་ཁྱེད་རང་ཚོ་སྤུ་གུ་མང་པོ་སྐྱེ་དགོས་རེད་ད་ཟེར་ནས་བཀའ་བཏང་ན་ཡང་། ཁོ་ཕ་གིའི་སྤུ་གུ་གསོ་སྐྱོང་བྱེད་ཐུབ་ཀྱི་མེད་ན། ཁོ་སྤུ་གུ་ལ་སྤུ་གུ་མང་པོ་སྐྱེས་པ་ཡིན་ན་ཡང་སྤུ་གུ་དེ་ཚོ་ཆེན་པོ་ཆགས་ནས་དཀའ་ངལ་འཕྲད་རྒྱུ། དཀའ་ངལ་འཕྲད་རྒྱུ་རང་རེད་པ། བྱས་ཙང་། མི་ཚང་སོ་སོ་སྒེར་གྱི་ངོས་ནས་སོ་སོའི་དཔལ་འབྱོར་གྱི་བསམ་བློ་བཏང་། དེ་ནས་ཡང་སྤྱི་ཚོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་མི་འབོར་མང་དུ་བཏང་དགོས་ཡ་དེ་ཡང་མཁྱེན། དེ་འདྲས་བྱས་བྱས་ད་གང་ལྟར་མི་འབོར་ཆེ་རུ་འགྲོ་གི་ཡོད་མ་རེད། དེ་ནས་ད་ང་རང་ཚོ་ཡོད་བསྡད་པ་འདི་གས་ལ་ད་བདག་པོ་རྒྱབ་ཡ་འདི་གལ་ཆེན་པོ་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ངས་ཁྱེད་རང་ཚོ་ལ་ག་འདྲ་ཞུ་དགོས་རེད། ད་དཔེར་ན་ཁྱེད་རང་བཞུགས་སའི་གཡས་གཡོན་གཅིག་ལ། ད་དེ་འདྲས་འགོ་བཙུགས་ན་འགྲིག་གི་འདུག་དཔེར་ན། ཕ་མ་ཆུང་ཆུང་ནས་ཕ་མ་ད་ཕྲུ་གུ་གཉིས་གསུམ་ཡོད་མཁན་ཕ་མ་དེ་ཚོ་སྤུ་གུ་དེ་ཚོ་ལོ་ཆུང་ཆུང་ཡིན་པའི་སྐབས་ལ་གྲོངས། དེ་ནས་ཁོང་ཚོ་ད་ལམ་སྟོན་བྱེད་མཁན་མ་རྙེད་ནས། ལམ་སྟོན་བྱེད་མཁན་མ་རྙེད་ནས་འདི་འདྲའི་ལྷག་པ་ཆ་བཞག་སྤུ་གུ་གསུམ་བཞི། ཨ་ནི་ཁོ་རང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མ་གྲོངས་པ་ཆ་བཞག་དེ་ནས་སྤུ་གུ་དེ་ཚོ་ད་འདི་འདྲའི་ལམ་སྟོན་བྱེད་མཁན་མ་རྙེད་ནས། སྤ་རོ་ལ་འདུག་ལྷག་པ་ཆ་བཞག་ད་འདི་འདྲའི་ཅིག་སོ་སོའི་བོད་པ་ཅིག་ཁྱེད་རང་གི་གཡས་གཡོན་ལ་ཡོད་པ་ཡིན་ན། ཁྱེད་རང་ག་རེ་གནང་ས་རེད། དེ་ནས་ད་དེའི་ནང་ནས་སྤུ་གུ་གཅིག་ད་ད་ལྟ་གཉིད་སད་པའི་བཟོ་འདྲ་པོ་ཆགས་བྱས། རང་བཙན་ལག་དེབ་བཟོ་གི་ཡིན། ད་རང་བཙན་ལག་དེབ་ཡང་དེ་མིང་དེ་མང་པོ་ཞེ་པོ་བསྒྱུར་གྱི་འདུག་ག་དཔྱ་ཁྲལ་ལག་དེབ། དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡིན་ཟེར་བྱས་བྱས་ད་ཁོ་རང་གིས་དེ་འདྲས་གསུངས་པ་ཡིན་ན། ད་ཁོ་རང་ཚོ་ཁོ་རང་ལ་ཅིག་བོད་པའི་སྤྱི་ཚོགས་ནང་ལ་འཛུལ་བ་ཡིན་ན། ཡང་དཔལ་འབྱོར་གྱི་དཀའ་ངལ་འདི་ཏོག་ཙམ་ཅིག་སེལ་གྱི་རེད་བསམ་པ་འདི་འདྲས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ག་རེ་གནང་ས་རེད། ད་སྤུ་གུ་གསར་པ་སྐྱེ་ཡ། ཁྱོ་ག་གཅིག་དང་སྐྱེ་དམན་གཅིག་གིས་སྤུ་གུ་གཉིས་ལས་མང་ང་སྐྱེ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། སྤུ་གུ་གསོ་སྐྱོང་བྱེད་ཡ་དེང་སང་འགྲོ་སོང་ཆེན་པོ་ཞེ་དྲག་རེད། སློབ་སྦྱོང་སྤྲད་ཡ་ཡང་འགྲོ་སོང་ཆེན་པོ་ཞེ་དྲག་རེད། ཨ་ནི་འདི་འདྲ་ཡིན་པ་སོང་ཙང་ད། པཱ་ལགས་གཅིག་དང་ཨ་མ་ལགས་གཅིག་གིས་སྤུ་གུ་གཉིས་སྐྱེས་པ་ཡིན་ན་ད་མི་འབོར་ཆུང་དུ་འགྲོ་གི་ཡོད་མ་རེད། ད་མང་དུ་ཡང་འགྲོ་གི་ཡོད་མ་རེད། ཆུང་དུ་ཡང་འགྲོ་གི་ཡོད་མ་རེད། ཁོ་རང་འཇགས་གནས་བསྡད་ཀྱི་ཡོད་རེད་པ། ད་འདི་འདྲའི་སྐྱེ་མཁན་མེད་པ་ཅིག་གི་སྐབས་ལ་ད་ཨ་ནི་ཁྱེད་རང་གི་གཡས་གཡོན་ལ་ཕ་མ་ཆུང་དུས་ནས་གྲོངས། ཨ་ནི་སྤུ་གུ་ཚོ་བར་ཚ་ཀ་ལ་ལམ་སྟོན་མ་བྱེད། ལམ་སྟོན་བྱེད་མཁན་མ་རག་ནས་འདི་འདྲའི་ལྷག་བསྡད་པ་ཅིག་ཡོད་ན། ཨ་ནི་ཁོ་རང་འདིའི་ནང་ནས་སྤུ་གུ་གཅིག་གིས་ད་ང་རང་ག་རེ་ཞུ་དགོས་རེད། དཔྱ་ཁྲལ་ལག་དེབ་བཟོ་གི་ཡིན་ལབ་པ་ཡིན་ན་ཁྱེད་རང་ག་རེ་གནང་ས་རེད། ཁྱེད་རང་བོད་པ་རེད། ཨ་ནི་ཅིག་ལམ་སྟོན་བྱེད་མཁན་མེད་པ། ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་ལ་ལྷུང་བསྡད་པའི་སྤུ་གུ་ཅིག་ཁྱེད་རང་ཚོས། ཁྱེད་རང་ཚོ་དང་འཕྲད། ཨ་ནི་ཁོ་རང་གིས་ང་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡིན། རོགས་པ་གནང་རོགས་གནང་གསུངས་པ་ཡིན་ན་ཁྱེད་རང་ག་རེ་གནང་ས་རེད། འོ་ད་འདིའི་སྐོར་ལ་དེ་རིང་ངས་ཁྱུག་ཙམ་ཅིག་ཞུ་དགོས་བསམ་བྱུང་། དེ་ནས་ད་ང་བསྡད་སའི་གཡས་གཡོན་གཅིག་ལ་བོད་པ་གཙང་མ། བོད་པ་གཙང་མ་རེད། ཁོ་རང་ཚོ་པཱ་ལགས་ཨ་མ་ལགས་ང་ཚོ་མཐོང་མྱོང་། པཱ་ལགས་ཨ་མ་ལགས་ཆུང་དུས་ནས་གྲོངས་པ་རེད། ད་ཁོ་རང་སྤུ་གུ་ཚོ་ལོ་ཆུང་ཆུང་ཡིན་པའི་སྐབས་ནས་ཕ་མ་གྲོངས་པ་རེད། གྲོངས་ནས། དེ་ནས་འདི་འདྲའི་དཀྱིལ་ལ། པ་རུ་ལ་འདི་འདྲའི་ལྷག་པ་རེད། རྒྱ་གར་གྱི་མི་སེར་ཡིན་ཟེར་ནས་རྒྱ་གར་མི་སེར་ཆགས་མ་ཐུབ། བོད་པ་ཡིན་ཟེར་ནས་དཔྱ་ཁྲལ་ལག་དེབ་སྟོན་ཡ་མེད་པ་བྱས། འདི་འདྲའི་ལྷག་བསྡད་པ་ཅིག་གིས་ཨ་ནི་ང་ལ་དཔྱ་ཁྲལ་ལག་དེབ་བཟོ་གི་ཡིན། རོགས་པ་གནང་རོགས་གནང་བྱས་བྱས་རེ་འདུན་གནང་གི་འདུག་ཨ་ནི། དེ་ནས་ངས་དེ་ད་ལྟ་རང་བཙན་ཚོགས་ཆུང་ཚོགས་པའི་སྐབས་ལ་བདུན་ཕྲག་སྔོན་མ། ཨ་ནི་ང་ཚོ་ཕ་གིར་བཞུགས་སྒར་ཕྱིན་པ་ཡིན། ཁོ་རང་ཉམ་ཐག་རེད། བོད་པ་གཙང་མ་ཡིན་པ་ངས་ཁས་ལེན་བྱས་ཆོག་ཁོ་རང་ཚོ་སྐད་ཆ་བཤད་སྟངས་དང་བྱེད་སྟངས་ནས་བོད་པ་ཡིན་མེད། ང་རང་ཚོ་སྐད་ཆ་ཚིག་གྲུབ་ཁ་ཤས་བཤད་ན་ལམ་སང་མཁྱེན་གྱི་རེད་བ། ཨ་ནི་བོད་པ་ཡིན་པ་ཁོ་ཚོའི་ཕ་མ་ངོ་ཤེས་མཁན་བོད་པ་ཡིན་པ་དེ་འདྲའི་མང་པོ་ཡོད་རེད། ད་ཡིན་ནའི་ཁོང་ཚོའི་པཱ་ལགས་དང་ཨ་མ་ལགས་ཀྱིས་སྔོན་མ་དཔྱ་ཁྲལ་ལག་དེབ་ཀྱི་དངུལ་འཇལ་གྱི་ཡོད་པ་འདྲ། ཡིན་ནའི་ཁོ་རང་ཚོ་ནང་ལ་དེ་འདྲའི་ད་ཁོ་རང་ཚོ་ནང་ལ་བར་ཆད་ཅིག་བྱུང་བྱས། ཡིག་ཆ་ཚང་མ་མེད་པ་ཆགས་པ་ཡིན་ས་རེད། ད་གསལ་ཞིང་དྲག་པ་དེ་ཞུ་དགོས་ཡ་མི་འདུག་གང་ལྟར་བར་ཆད་ཅིག་བྱུང་བ་རེད། དེ་ནས་ང་ཚོ་ཕ་གིར་ཕྱིན་བྱས་གཟའ་ཕུར་བུ་ལ་ང་ཚོ་རང་བཙན་ཚོགས་ཆུང་གི་ད་དེ་ག་རེ་ཞུ་དགོས་རེད། ཅིག་ཞུ་དགོས་ཡ་དང་། དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་ཕུལ་དགོས་ཀྱི་ཡོད་ན་འདི་གཟའ་ཕུར་བུའི་ཉི་མའི་ཉིན་མོ་ལ། ཁོ་རང་ཚོ་དུས་ཚོད་བཏོན་གནང་བྱས། དཔྱ་ཁྲལ་ལག་དེབ་འདི་ཚོ་གསར་བཟོ་གནང་དགོས་ཡ་དེ་ཚོ་ཁོ་རང་ཚོ་གསར་བཟོ་གནང་། དཔྱ་ཁྲལ་ལེན་དགོས་ཡ་དེ་ཚོ་ཁོ་རང་ཚོ་བཞེས་བྱས། ཨ་ནི་དུས་ཚོད་བཏོན་བྱས། སོ་སོའི་ལས་ཀ་གཡུག་གནང་བྱས། ཁོ་རང་ཚོས་སྤྱི་ཚོགས་ཀྱི་ཆེད་དུ་ཕྱག་ལས་དེ་འདྲའི་གནང་གི་ཡོད་རེད། དེ་ནས་ངས་ཁོ་རང་ཚོར་འདི་ཞུས་པ་ཡིན། ཁོ་རང་ནི་བོད་པ་བོད་རྐྱང་རེད། ངས་ཆུང་དུས་སྐབས་ནས་མཐོང་བྱུང་། ཁོ་ཚོའི་ཕ་མ་ཡང་མཐོང་མྱོང་། བོད་པ་བོད་རྐྱང་རེད། ཨ་ནི་ཡིན་ནའི་ད་པཱ་ལགས་དང་ཨ་མ་ལགས་ཀྱི་དཔྱ་ཁྲལ་ལག་དེབ་སྟོན་ཡ་མི་འདུག་ད་རྡོ་རྗེ་གླིང་གི་མི་མང་གི་མིང་གཞུང་ནང་ལ་ཏན་ཏན་ཡོད་ཀྱི་རེད་ཟེར་ནས་ང་ཚོ་བཙལ་བ་ཡིན། དུས་ཚོད་མང་པོ་བཏང་བྱས་འདི་ནང་ལ་བཙལ་བའི་སྐབས་ལ། ཨ་ནི་མིང་གཞུང་གི་ནང་ལ་ད་བཙལ་བདེ་པོ་མི་འདུག་དེ་འདྲའི་གུམ་གྱི་མི་མང་གི་ མིང་ཐོ་ཟེར་ནས་ལོགས་སུ་ཡང་མི་འདུག་དབུས་གཙང་གི་མིང་ཐོ་རེད་ཟེར་ནས་ལོགས་སུ་མི་འདུག་ཚང་མ་མཉམ་དུ། ད་སྔོན་མ་འདི་འདྲའི་མིང་ཐོ་བྲིས་གནང་མཁན་འདི་ཚོ་ད་འདི་དོ་སྣང་ཞེ་དྲག་མ་བྱུང་པ་འདྲ། ཨ་ནི་འདིའི་ནང་ལ་མིང་གཞུང་གི་དེབ་མཐུག་པོ་འདི་ག་ཙམ་ཞིག་འདུག་མཐུག་པོ་ཞེ་པོ་ཞིག་འདུག་ཆེན་པོ་ནི་ཆེན་པོ་ཞེ་པོ་ཞིག་འདུག་དེའི་ནང་ལ་ང་ཚོ་དུས་ཚོད་མང་པོ་བཏང་བྱས། ཨ་ནི་ཁོ་རང་གི་པཱ་ལགས་དང་ཨ་མ་ལགས་ཀྱི་མིང་འདི་ཡོད་པ་ཡིན་ན། ཨ་ནི་འདིའི་ནང་ལ་དཔྱ་ཁྲལ་ལག་དེབ་ཀྱི་མིང་འདི་འདིའི་ནང་ལ་རྙེད་ཀྱི་རེད་པ། ང་ཚོ་འདིའི་ནང་ལ་དུས་ཚོད་མང་པོ་བཏང་བྱས་བཙལ་བ་ཡིན་ཏེ། རྙེད་མ་བྱུང་། པཱ་ལགས་ཨ་མ་ལགས་ཀྱི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་རྙེད་མ་བྱུང་། དེ་ནས་ད་ཤོག་གུ་སྟོན་ཡ་གང་ཡང་ཡོད་མ་རེད་ད། དཔྱ་ཁྲལ་ལག་དེབ་ནི་འདིའི་ནང་ལ་ག་རེ་ཞུ་དགོས་རེད། དགུམ་གྱི་མི་མང་གི་མིང་ཐོ་རེད་ཟེར་ལོགས་སུ་བྲིས་གནང་མི་འདུག་དབུས་གཙང་གི་མི་མིང་ཐོ་རེད་ཟེར་འདི་ཡང་ལོགས་སུ་འཁེལ་མི་འདུག་ཚང་མ་མཉམ་དུ་སྤྲད་གནང་བྱས། དང་པོ་བྲིས་པའི་སྐབས་ལ་དེ་འདྲ་བྲིས་གནང་ཤག་ད་ད་ལྟ་ཁོ་རང་ལ་པཱ་ལགས་ཨ་མ་ལགས་ཀྱི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་མེད་པ་སོང་ཙང་། ད་ཁོ་རང་ལ་དཔྱ་ཁྲལ་རག་ཡ་ཕལ་ཆེར་ཁག་པོ་ཆགས་པ་ཡིན་ས་རེད། ད་འདི་ནས་ཁོ་རང་དེ་ངའི་རྩ་ལ་ཧོབ་ཏེ་ཁ་ལ་ཡོང་བྱས། ང་དཔྱ་ཁྲལ་ལག་དེབ་བཟོ་གི་ཡིན། ད་ངོ་ཤེས་པ་ཁྱེད་རང་ཡོད། ཁྱེད་རང་གིས་རོགས་པ་བྱེད་རོགས་བྱེད་ཟེར་ནས་རེ་འདུན་གནང་གི་འདུག་ཨ་ནི་ངས་ཕ་གིར་ཕྱིན་ང་ཚོ་དེ་བཙལ་བ་ཡིན་ཏེ། པཱ་ལགས་ཨ་མ་ལགས་ཀྱི་དཔྱ་ཁྲལ་ལག་དེབ་རྙེད་ཀྱི་མི་འདུག་བོད་པ་ཡིན་ཡིན་ཐག་ཆོད་རེད། ཁྱེད་རང་ཡང་སྐར་མ་5་ཁོ་རང་མཉམ་དུ་བཀའ་མོལ་གནང་པ་ཡིན་ན། དེ་བོད་པ་ཡིན་པ་ད་ཁྱེད་རང་ཚོ་100%ཡིད་ཆེས་ཡོང་གི་རེད། ཡིན་ནའི་ལས་ཤོག་གུ་སྟོན་ཡ་མི་འདུག་པཱ་ལགས་ཨ་མ་ལགས་ཀྱིས། ད་ད་ལྟ་དཔྱ་ཁྲལ་ལག་དེབ་བཟོ་རོགས་བྱེད་ཟེར་མཁན་ང་ཚོ་གར་ཆོལ་ཁ་ཡང་གཅིག་པ་མེད། ངོ་ཤེས་པ་ཡང་མེད། དགའ་པོ་ཉེ་པོ་ཡང་གང་ཡང་མེད། ད་གང་ལྟར་ངོ་ཤེས་ཙམ་མ་གཏོགས་གཞན་དག་གི་དེ་འདྲའི་གང་ཡང་མེད། ད་ཡང་ཁྱེད་རང་དཔྱ་ཁྲལ་ལག་དེབ་བཟོ་དགོས་རེད་ད་ཟེར་ནས་ངས་རྐང་བཙུགས་ནས་ཤུགས་བརྒྱབ་པ་ཡང་མེད། ཨ་ནི་ཁོ་རང་རང་གི་ངོས་ནས་དཔྱ་ཁྲལ་ལག་དེབ་བཟོ་གི་ཡིན་གསུང་གི་འདུག་དེ་ནས་ཡང་ཁ་སང་ཡང་བསྐྱར་ང་ལ་ཁ་པར་འབྱོར་བྱུང་། ད་ཁྱེད་རང་དཔྱ་ཁྲལ་ལག་དེབ་བཟོ་དགོས་ཡོད་དམ་མེད། བཟོ་དུས་ངས་བཟོས་ཡང་ལབ་ཤེས་ཀྱི་མ་རེད། མ་བཟོས་ཡང་ལབ་ཤེས་ཀྱི་མ་རེད། བཟོ་ཐག་ཆོད་བཟོ་གི་ཡིན་ན་ནི་ངས་སྙན་ཞུ་རྒྱབ་དགོས། ངས་ཁོ་རང་ལ་འདི་ལབ་པ་ཡིན་ནའི་ཁྱེད་རང་བདུན་ཕྲག་གཅིག་ཡོད་རེད། བདུན་ཕྲག་གཅིག་གི་ནང་ལ་ཁྱེད་རང་བསམ་བློ་ཡག་པོ་བྱས་ནས་བཏང་། ཨ་ནི་བཟོ་ཐག་ཆོད་བཟོ་གི་ཡིན་ན་ཨ་ནི་ངས་ང་རང་གི་ངོས་ནས་ད་སྙན་ཞུ་འབུལ་ཡ་སོགས་པ་འདི་ཚོ་བོད་པ་རེད་གཙང་མ་རེད་ཟེར་ནས་ཁས་རྒྱག་བསྡད་ཟེར་ན་ནི་ང་བསྡད་ཆོག་ང་ཙམ་དུ་མ་ཟད་ཁོ་རང་ཚོ་ད་ལྟ་རང་བཙན་ཚོགས་ཆུང་ནང་ལ་ཕྱག་ལས་གནང་མཁན་ནང་ལ་ཡང་ཁོ་རང་ངོ་ཤེས་པ་འདི་འདྲའི་ཆུང་དུས་སྐབས་ནས་ངོ་ཤེས་པ་འདི་འདྲའི་ཁ་ཤས་འདུག་སློབ་གྲྭ་སློབ་ས་ནི་བོད་གཞུང་སློབ་གྲྭ་ལ་སློབ་པ་རེད། ཡང་བོད་གཞུང་སློབ་གྲྭ་ལ་མིང་ཐོ་བཙལ་ག་ཕྱིན་པ་ཡིན་ན་ནི། བོད་གཞུང་སློབ་གྲྭ་གི་མིང་ཐོ་གཅིག་ཀྱང་སྟོན་ཡ་ཡོད་མ་རེད། སྔོན་མ་དེ་ཚོགས་ཁང་ལ་མེ་ཤོར་བྱས། ཡིག་ཚང་ལ་མེ་ཤོར་བྱས། ད་ཕ་ནས་སྟོན་ས་ཡོད་མ་རེད། ཚུར་ཕྱོགས་ནས་ཡིག་ཆ་གང་ཡང་སྟོན་ཡ་ཡོད་མ་རེད། དེ་ནས་ཡང་བོད་པའི་སྤུ་གུ་གཅིག་ལ་དེ་འདྲའི་དཀའ་ངལ་འཕྲད་བསྡད་པའི་སྐབས་ལ་སེམས་ཀྱིས་བཟོད་ཀྱི་མི་འདུག་ད་དེ་འདྲའི་མཐོང་དེ་ཚོ་ཟེར་ནས་སེམས་པ་སྐྱོ་ཡ་འདྲ་ཅིག་འདུག་ཨ་ནི་ད་ག་རེ་ཞུ་དགོས་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་སེམས་ཅན་ཐམས་ཅད་ད་ག་རེ་ཡིན་ན་མེད་ན་བོད་པ་ད་ཅིག་བདག་པོ་རྒྱབ་ཡག་གི་བསམ་བློ་འདྲ་པོ་ཅིག་ད་འཁོར་གྱི་འདུག་ཨ་ཁ་ད་འདི་ལ་ཅིག་ག་འདྲའི་འདྲ་པོ་ཅིག་རོགས་པ་བྱེད་དགོས་ཡིན་ན་བསམ་བསམ་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་ དེའི་ཐོག་ལ་ཁྱེད་རྣམ་པ་ཚོའི་དགོངས་ཚུལ་ག་རེ་ཡོད། ད་ང་ད་ཁོ་རང་ད་ལྟ་ངས་བདུན་ཕྲག་གཅིག་དུས་ཚོད་སྤྲད་བཞག་ཡོད། ང་དཔྱ་ཁྲལ་ལག་དེབ་བཟོ་ཐག་ཆོད་བཟོ་གི་ཡིན་ཟེར་ན། ད་ང་ཡ་སྙན་ཞུ་རྒྱབ་དགོས་རེད་པ། སྙན་ཞུ་དེ་ཁྱེད་ཀྱང་ང་རང་བྱེད་ཆོག་ད། དེ་འདྲ་བྱས་བྱས་ད། ཆོས་ཕྱོགས་ནས་བསམ་བློ་བཏང་ནའི་རེད། སྲིད་ཕྱོགས་ནས་བསམ་བློ་བཏང་ནའི་རེད། ངའི་ཁང་པའི་འགྲམ་ལ་ཡོད་བསྡད་མཁན་མི་གཅིག་ལ་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ། ཨ་ནི་ཡང་ངས་ཅིག་རོགས་རམ་བྱེད་ཡ་ཅིག་ཐབས་ཤེས་མ་བྱས་པ་ཡིན་ན་འགྲིག་གི་མ་རེད་བསམ་བྱས། ད་ང་དེ་བདུན་ཕྲག་རྗེས་མ་ང་རང་བཙན་ཚོགས་ཆུང་ལ་སྙན་ཞུ་རྒྱབ་ཡ་ཡིན། ཨ་ནི་དེའི་སྐོར་ལ་རྒྱ་ཆེའི་མི་མང་ཚོའི་དགོངས་ཚུལ་ག་རེ་ཡོད་ན། ཁྱེད་རྣམ་པ་ཚོས་མཆན་སྐྱོན་རོགས་གནང་། མཆན་སྐྱོན་ཟེར་ན་ཀོ་མེན་ཊི། མཆན་སྐྱོན། ཨ་ནི་བརྒྱུད་སྐུལ་གནང་རོགས་གནང་། Share it. འདི་ལ་ཐབས་ཤེས་ག་རེ་ཡོད་རེད། ག་རེ་བྱས་ན་ཡག་ག་ཡོད་རེད། ཁྱེད་རྣམ་པ་ཚོས་དགོངས་པ་བཞེས་བྱས། ཁ་ཡོད་ལག་ཡོད་ཀྱི་རོགས་རམ་ག་རེ་གནང་ཐུབ་ཀྱི་རེད། དེའི་སྐོར་ལ་ཁྱེད་རང་ཚོས་དགོངས་ཚུལ་གསུང་རོགས་གནང་། དེ་ནས་ངས་དེ་ད་ཡུ་ཊུབ་ལ་དྲ་སྒམ་གསུང་གི་འདུག་ག་དེང་སང་དྲ་སྒམ། ད་ངས་དྲ་སྒམ་བརྒྱུད་ནས་ད་དེ་འདྲའི་སྤྱི་ཚོགས་ལ་དེ་འདྲའི་ག་རེ་ཞུ་དགོས་རེད། དཔེར་ན། ང་རང་ཚོའི་ད་ལྟ་རྡོ་རྗེ་གླིང་གི་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་པའི་མི་སྣ་དེ་འདྲ་ཡོད་རེད། ཨ་ནི་ཡང་ངས་ཁོ་རང་ཚོའི་སྐོར་ལ་དེ་འདྲའི་བཅར་འདྲི་ཞུས་བྱས། ཨ་ནི་མི་མང་ལ་མིག་ལྟོས་བཟང་པོ་ཅིག་ཁོ་རང་ཚོས་སྟོན་ཐུབ་ཀྱི་རེད་བསམ་བྱས་ངས་གཅིག་གཉིས་གཅིག་ལ་ངས་རེ་འདུན་ཞུས་པ་ཡིན་ཏེ། ཁ་ཤས་འཚེར་སྣང་གནང་གི་འདུག་ང་དེ་འདྲའི་ག་རེ་ཞུ་དགོས་རེད། དྲ་རྒྱའི་ནང་ལ་ཐོན་བྱས་སྐད་ཆ་བཤད་ཀྱི་མེད་གསུང་མཁན་དེ་འདྲ་འདུག་དེ་ནས་ད་གཟེངས་སུ་ཐོན་པའི་མི་སྣ། དཔེར་ན། རྡོར་གླིང་དབུས་གཞུང་སློབ་གྲྭ་གུང་སེང་ཡོད་པའི་སྐབས་ལ། ཨ་ནི་ཕ་མ་མེད་པའི་སྤུ་གུ་དེ་ཚོ། སློབ་གྲྭ་ལ་ལྷག་བསྡད་པའི་སྤུ་གུ་བརྒྱད་དགུ་10་ག་ཚོད་ཡོད་ན་ཡང་། ང་ཚོ་དེ་རྡོ་རྗེ་གླིང་ལ་བཞུགས་མཁན་གང་ཟག་གཅིག་གིས་སྤུ་གུ་ཚང་མ་བདག་པོ་བསྐྱོན་བྱས་ཁོ་རང་ཚོའི་གཟིམ་ཁང་ལ་བཞག་ཞལ་ལག་བཀྱག་ཨ་ནི་བཞུགས་ས་ཡང་ཕུལ་བྱས། སྤུ་གུ་གཅིག་མ་རེད། གཉིས་མ་རེད། སྤུ་གུ་བཅུ་གྲངས་དེ་འདྲའི་གུང་སེང་སྐབས་ལ་ཚུར་ལེན་བྱས། ཨ་ནི་གཟིགས་སྐྱོང་གནང་པ་དེ་འདྲའི་གནང་མཁན་དེ་འདྲའི་ཡོད་རེད། དེ་ནས་སྔོན་མ་ང་ཚོ་དེ་གཟེངས་སུ་ཐོན་པ་སྨན་ཞབས་ལྷ་མོ་ལགས་ཞུ་མཁན་ཅིག་ཡོད་རེད། རྡོ་རྗེ་གླིང་ལ་སྐད་གྲགས་ཆོད་པ། དངོས་གནས་དྲང་གནས་ཀྱི་ནད་པ་ཅིག་ཡོད་ན། ཨ་ནི་ནད་པ་དེ་དཀའ་ངལ་འཕྲད་པའི་སྐབས་ལ། མཚན་ནག་གུང་གི་ཆུ་ཚོད་12་ལ་ཡིན་ན་ཡང་དཀའ་ངལ་ལ་འཛེམ་ཟོན་མེད་པ། ཨ་ནི་ནད་གཡོག་རྒྱུག་གནང་མཁན་དངོས་གནས་དྲང་གནས་ཧ་ལས་ཡག་གི་སྨན་ཞབས་པ་གཅིག་ཡོད་རེད། ཁོ་རང་ལ་ཡང་ང་བཅར་འདྲི་ཞུ་དགོས་བསམ་བྱུང་སྟེ། ད་མོ་རང་ཨ་རི་ལ་གནས་སྤོས་གནང་གྲུབ་པ་ཡིན་ས་རེད། ད་འདི་འདྲའི་གི་ཁ་ཡོད་ལག་ཡོད་ཕྱག་ལས་གནང་མཁན་ད་ལྟ་སྨན་ཞབས་ལྷ་མོ་ལགས། ལྷ་མོ་ལགས་མཚན་ལ་ལྷ་མོ་རང་ལྷ་མོ་ལགས་རང་ཡིན་པ་ཡོད། དེ་ནས་ད་ག་ནང་བཞིན་སློབ་ཕྲུག་འདི་འདྲས་ལ་གུང་སེང་སྐབས་ལ་ཨ་ནི་ནང་ཐག་རིང་པོ་བྱས། གུང་སེང་ཉི་མ་10་བྱས། ནང་ཐག་རིང་པོ་ཡིན་ན་ཨ་ནི་འགྲོ་ཡག་གཅིག་པོ་ལ་ཉི་མ་གསུམ། ཨ་ནི་ཡོང་ཡག་ལ་ཉི་མ་གསུམ། ཉི་མ་དྲུག་དེ་འཕྲོ་བརླག་འགྲོ་གི་རེད་པ། འདི་འདྲའི་སྐབས་ལ་ཡང་ཁ་གསལ་གྱི་གཟིགས་སྐྱོང་གནང་བྱས། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་དེ་འདྲའི་གཟིགས་སྐྱོང་གནང་མཁན་དེ་འདྲའི་ཡང་ཡོད་རེད། གཟེངས་སུ་ཐོན་པ་དེ་འདྲའི་དེ་འདྲའི་ལ་བཅར་འདྲི་ཞུ་ཡ་བྱུང་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ཀྱི་ལ་མིག་ལྟོས་བཟང་པོ། ཁ་ཡོད་ལག་ཡོད་ཀྱི་སོ་སོའི་སྤྱི་ཚོགས་ལ་ཕན་ག་འདྲས་ཐོགས་ཀྱི་ཡོད་རེད། ཁོང་ཚོས་འདི་ སྟོན་ཡ་བྱུང་པ་ཡིན་ན་ཨ་ནི་མི་གཞན་དག་གིས་དེ་འདྲའི་དཔེ་ལེན་གྱི་རེད་བ། དཔེ་ལེན་བྱས་སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ག་རེ་ཞུ་དགོས་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙམ་པ་ཨ་ནི་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་བྱས། ཨ་ནི་གཡས་གཡོན་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་མཁན་སྨོན་ལམ་འདི་འདྲ་ད་གནས་ཚད་མཐོ་པོ་ཞེ་དྲག་རེད། ལག་ལེན་ལ་ཨ་ནི་ཞེ་དྲག་མེད་པ་ང་རང་ཚོ་སྤྱི་ཚོགས་ནང་ལ། ད་འདི་འདྲའི་ག་རེ་ཞུ་དགོས་རེད། ད་ལྟ་ལྷ་མོ་ལགས་ཞུ་མཁན་དེ་འདྲ་ཁོང་རྡོ་རྗེ་གླིང་གི་ག་རེ་ཞུ་དགོས་རེད། སྒེར་གྱི་སྨན་ཁང་པི་ལན་ཊར་སི་ལ་ཕྱག་ལས་གནང་བ་རེད། ད་ནད་པ་དེ་ཚོ་གི་ཨ་ནི་སྨན་ཞབས་པ་ལྷ་མོ་ལགས་ལ་སྐད་བཏང་རོགས་བྱེད་ཟེར་ནས་དེ་འདྲ་རེ་འདུན་ཞུ་གི་འདུག་ས། མི་ཚང་མས་རྡོ་རྗེ་གླིང་གི་མི་ཚང་མས་དགའ་པོ་བྱེད་ས། ཨ་ནི་ཅིག་ང་ཚོ་བོད་པ་ཡིན་བསམ་དུས་ཙམ་པ་ཡང་སྤོབས་པ་སྐྱེ་དགོས་ཡག་གི་གང་ཟག་འདི་འདྲས། ད་ང་ཚོ་འདི་འདྲས་ངས་འདི་འདྲས་བཅར་འདྲི་འདྲ་པོ་འདི་འདྲས་ཞུ་དགོས་བསམ་བྱུང་སྟེ་ད་ལྟ་བར་དུ་འདི་འདྲའི་གོ་སྐབས་མ་བྱུང་། ཨ་ནི་ད་འདི་འདྲས་བྱས། ད་ད་ལྟ་ངས་དེ་ད་ལྟ་དེ་སྤ་རོ་ལ་ལྷག་བསྡད་པའི་ད་སྤུ་གུ་ཟེར་ནས་ལོ་ཆུང་ཆུང་ཡིན་ན་ཡང་ཁོ་རང་ལ་ཡང་སྤུ་གུ་ཡོད་རེད། ད་མི་ཟེར་དགོས་རེད་པ། མི་དེ་ལ་ག་འདྲས་ང་ཚོས་རོགས་རམ་གནང་ཐུབ་ཀྱི་རེད། ཁྱེད་རང་ཚོས་བསམ་ཚུལ་འདི་མཆན་སྐྱོན་རོགས་གནང་། ཀོ་མེན་ཊི། བརྒྱུད་སྐུལ་གནང་རོགས་གནང་། Share it. དེ་ནས་མི་མང་པོའི་བསམ་ཚུལ་འདི་ལ་ཡང་ཅིག་ཉན་པ་ཡིན་ན་ཅིག་ཐབས་ལམ་གསར་པ་ཅིག་རྙེད་མདོག་ཁ་པོ་རེད་བསམ་བྱས། ངས་དེ་རིང་འདི་བརྙན་ཐུང་འདི་བཟོས་པ་ཡིན། བཟོས་པ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འདི་མཆན་སྐྱོན་རོགས་གནང་། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།